ང་ཚོ་མ་ཤི་གོང་ལ་ཡང་དགེ་བསྙེན་གྱི་སྡོམ་པ་ཟེར་ནས་གཅིག་ལེན་ཡ་ཡོད་རེད། ཁྱེད་རང་ཚོ་རྒན་གོག་ཚོ་དགེ་བསྙེན་གྱི་སྡོམ་པ་ཞིག་ལེན་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། སོ་སོ་མ་ཤི་གོང་ལ་ཡང་དགེ་བསྙེན་གྱི་སྡོམ་པ་ཟེར་ནས་ད་མང་པོ་ཞེ་པོ་དེ་འདྲ་ཁས་ལེན་ཡོད་མ་རེད། ཁས་ལེན་ལྔ་རང་རེད། ཁས་ལེན་ལྔ་བྱས་རྗེས་ལྔ་པོ་དེའི་ནང་ནས་གཅིག་ཁས་ལེན་ནའི་འགྲིག་གཉིས་ཁས་ལེན་ནའི་འགྲིག་རེད། གསུམ་ཁས་ལེན་ནའི་འགྲིག་བཞི་ཁས་ལེན་ནའི་འགྲིག་ལྔ་གང་ཁས་ལེན་ནའི་འགྲིག་གཅིག་ཁས་ལེན་ནའི་དགེ་བསྙེན་རེད། གཉིས་ཁས་ལེན་ནའི་དགེ་བསྙེན་རེད། གཅིག་པ་རེད། དགེ་བསྙེན་ལ་ཡང་སྣ་གཅིག་སྤྱོད་པ། སྣ་ལྔ་སྤྱོད་པ། ཡོངས་རྫོགས་སྤྱོད་པ། ཕལ་ཆེར་སྤྱོད་པ། ཚངས་སྤྱོད་བྱས་བྱས་དགེ་བསྙེན་རིགས་ལྔ་ཡོད་རེད། ད་སྣ་གཅིག་སྤྱོད་པ་ཟེར་དུས་ཐོག་ཁས་ལེན་ལྔ་ཡོད་པའི་ནང་ནས་གཅིག་ཁས་ལེན་ཡོད་དེ་ལ་ཡང་སྣ་གཅིག་སྤྱོད་པ་ཟེར། སྣ་ལྔ་སྤྱོད་པ་ཟེར་དུས་གཉིས་གསུམ་ཞིག་ཁས་ལེན་ཡོད་དེ། ཕལ་ཆེར་སྤྱོད་པ་ཟེར་དུས་བཞི་ཙམ་ཞིག་ཁས་ལེན་ཡོད་དེ། ཡོངས་རྫོགས་སྤྱོད་པ་ཟེར་དུས་ལྔ་གང་ཁས་ལེན་ཡོད་དེ་རེད། ད་དགེ་བསྙེན་གྱི་སྡོམ་པ་དེ་ང་ཚོས་ཅིག་ཁས་ལེན་ཐུབ་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་མི་ལུས་ཀྱི་ཐོག་ལ་ང་ཚོས་སེམས་ཁྲལ་རྩ་བ་ཉིད་ནས་རྒྱག་དགོས་མ་རེད། ག་རེ་རེད་ཟེར་ལབ་ཡོང་དུས་ད་ང་ཚོས་དགོངས་པ་ཡག་པོ་བཞེས་ཨ། ཁྱིམ་པ་མི་ནག་ཡིན་ན་གཅིག་གྲོངས་པ་ཡིན་ན། ང་ཚོ་བདུན་ཚིགས་ཟིན་དགོས་རེད། བདུན་ཚིགས་ཟིན་ཚར་བའི་གཞུག་གུ་49་ཟིན་དགོས་རེད། གཞུག་གུ་49་ཟིན་པ་ཙམ་དུ་མ་ཟད་པར་ང་ཚོ་ལོངས་སྤྱོད་ཟིན་དགོས་ཀྱི་ཡོད་རེད། ད་ནི་གའི་གང་གི་ཟིན་ཡག་གི་གཅིག་ག་ཚོད་རེད། གཅིག་དམིགས་ཡུལ་ཟིན་ནའི་འདྲ་ག་རེ་ཟིན་ནའི་ལས། དེ་གའི་གང་གའི་གཅིག་དམིགས་ཡུལ་དེ་གཅིག་རང་ཡོད་དུ་འཇོག་དེ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། སྐྱེ་ཉིན་དེ་སྐྱེ་བ་ཡག་པོ་གཅིག་ལ་སྐྱེ་བ་བླང་ཡག་གི་ཐབས་ཤེས་ལ་ཡང་། ང་ཚོ་ལོངས་སྤྱོད་དང་བདུན་ཚིགས་དེ་དེ་གས་ཟིན་བསྡད་ཀྱི་ཡོད་རེད་པ། སྐྱེ་ཉིན་དེའི་བདུན་ཚིགས་བར་ལ་ཡང་ཧུར་ཐག་པ་ཐག་གས་བྱེད་མ་ཐུབ་པ་རེད། འདུག་བྱས་ནས་ཕྱིན་པ་རེད། ཨ་ནི་གཞུག་གུ་དེ་སྤུ་གུ་རེད། སྤུན་ཀྱག་རེད། སོ་སོའི་བཟའ་ཟླ་རེད། དེ་གས་ཀྱིས་ཧུར་ཐག་པ་ཐག་ཞེ་པོ་བྱས་པ་ཡིན་ན། བརྒྱ་ཆ་100་ཐམ་པ་སྐྱེ་བ་ཕྱི་མ་མི་ལུས་ལེན་ཐུབ་ཀྱི་རེད། ག་འདྲས་རེད་ཟེར་ལབ་ཐུབ་ན། བརྒྱ་ཆ་100་ཐམ་པ་ཟེར་ཡ་དེ་ང་ཚོས་ཐག་ཆོད་ཀྱི་མ་རེད་ད། སྡོད་སྙིང་ལ་ནི་ཕན་ཐོགས་ཡོད་རེད། མི་རྒྱུ་བཏང་བ་རེད། མི་དགེ་འདུན་དེ་འདྲས་ཞུས་པ་རེད། མི་བསྙེན་བཀུར་བྱས་པ་རེད། ཆོས་བྱས་པ་རེད། ཡག་ཐག་ཆོད་ཅིག་བྱུང་བ་རེད། དཔེར་ན་འདིར་ད། མི་ཚེ་འདི་ལ་ཡང་དགེ་བསྙེན་གྱི་སྡོམ་པའི་སྲོལ་དང་དྲིན་ལན་གྱི་ཐོག་ནས་བླ་མ་གང་རུང་ཅིག་ཁས་ལེན་བཞིན་མེད་པ་བྱས། བླ་མ་སྣ་གཅིག་ཡང་ཁས་ལེན་བཞིན་མེད་པ་བྱས། དཔེར་ན་ང་སྲོག་གཅོད་སྤང་གི་ཡིན། རྐུན་མ་སྤང་གི་ཡིན། ཨ་ནི་ཅིག་འདོད་ལོག་སྤང་གི་ཡིན་ཟེར་སོང་ནས་འདི་གང་ཡང་ཁས་ལེན་བཞིན་མེད་པ་བྱས། ཡིན་ན་ཡང་བདུན་ཚིགས་བར་ལ་ཁ་འདོན་ཧུར་ཐག་པ་ཐག་བྱས། དང་དགོན་པ་ཁག་ལ་ཞལ་འདེབས་དེ་ཚོ་ཧུར་ཐག་པ་ཐག་ཕུལ། དགེ་བ་ཡག་པོ་སྒྲུབ་ཤེས་པ་བྱས། ད་འདིའི་བྱས་རེ་འདི་ཤི་སོང་ན་མ་འོངས་པ་ལ་མི་ལུས་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ཡོང་དུས་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལུས་ཡོད་མ་རེད་གསུངས་པ་རེད་ད། ང་ཚོའི་དཔེ་ཆའི་ནང་ལ་འོ་འདུག་ཐག་བཅད་ཤག་རེད། མི་ལུས་ཡོད་མ་རེད། མི་ལུས་ཐོབ་པར་བྱེད་མ་ལ་ཡང་། མ་མཐའ་མ་མཐའ་ལ་ཡང་། ཚུལ་ཁྲིམས་སྣ་ཁ་གཅིག་སྲུང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྣ་ཁ་མང་པོ་སྲུང་ཐུབ་ན་ནི་ཡག་ཤོས་ནང་གི་ཡག་ཤོས་དེ་བྱས། ཚུལ་ཁྲིམས་སྣ་ཁ་མང་པོ་ཞེ་པོ་དེ་འདྲ་སྲུང་མ་ཐུབ་ནས་ངེས་པར་དུ་སྣ་ཁ་གཅིག་སྲུང་མཁན་ཞིག་ངེས་པར་དུ་དགོས་རེད་གསུངས་པ་རེད་ད། དཔེ་བཞག་བྱས་ན་ང་ད་ནས་བཟུང་སྟེ་སྲོག་བཅད་ཀྱི་མེད་ཟེར་གསུངས་རེད་ད། ང་ད་ནས་བཟུང་སྟེ་བེད་སྤྱོད་གཏོང་གི་མེད། ཆང་རག་གཏོང་གི་མེད། ང་ད་ནས་བཟུང་སྟེ་འདོད་ལོག་སྤྱད་ཀྱི་མེད། ང་ད་ནས་བཟུང་སྟེ་རྐུན་མ་རྐུ་གི་མེད་ཟེར་མཁན་སོགས་བྱས་བྱས། གང་ཡང་རུང་བ་གཅིག་ཁས་ལེན་ཞིག་ཡོད་ན། ཨ་ནི་དེས་ཤུགས་རྒྱབ་བྱས་མི་ལུས་ཐོབ་ཡག་གི་གཏན་འཁེལ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་ལབ་ཡོང་དུས་ད་ང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ། ད་དཔལ་དབུ་མའི་སྐོར་ལ་ཡང་དཔེ་ཧ་ལས་པའི་ཅིག་ད་སྐད་གྲགས་ཡོད་དེ་ཉོག་གི་དཔལ་ལྡན་ཟླ་བ་གྲགས་པས་ཐག་བཅད་ནས་གསུངས་སོང་ང་། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཐག་བཅད་ཤོར་ད། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ལབ་ཡོང་དུས་ད་མངོན་མཐོ་ཟེར་ལབ་ཡོང་དུས་ད། མ་འོངས་པ་ལ་ལྷ་དང་མིའི་གོ་འཕང་ཐོབ་ཡག་དེ་རེད་པ། མ་འོངས་པ་ན་ལྷ་དང་མིའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་། འགན་ལེན་ཐུབ་པར་ཅིག་གི་ཐོག་ནས་ལྷ་མིའི་གོ་འཕང་ཐོབ་དགོས་ཀྱི་འདུག་ན། ངེས་པར་དུ་ཚུལ་ཁྲིམས་སྲུང་དགོས་རེད་གསུངས་པ་འདྲ། ཚུལ་ཁྲིམས་སྣ་ཁ་གཅིག་མ་སྲུང་པ་ལ་ཡང་། སྐྱེ་བ་ཕྱི་མ་མིའི་གོ་འཕང་ཐོབ་ཀྱི་རེད། སྐྱེ་བ་ཕྱི་མ་ལྷ་ལུས་ལེན་གྱི་རེད་ཟེར་ཡ་དེ། དེ་ཡོང་ཡ་ཡོད་མ་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་ཤོག་ད། ད་ཨ་ན་ཁོ་བདུན་ཚིགས་བར་ལ་ཡང་ཁ་འདོན་དགེ་སྦྱོར་ཧུར་ཐག་པ་ཐག་བྱས། ཁོ་བདུན་ཚིགས་བར་དུ་དགོན་པ་ཁག་ལ་ཞལ་འདེབས་འདྲ་ཕུལ། དེ་རིང་ནས་གཞི་བྱས་ནས་ང་ཚོ་གསུང་ཆོས་ཀྱི་གཅིག་གི་གསོལ་ཇ་རེད། བག་ལེབ་རེད། དེ་འདྲས་ཀྱི་ཞལ་འདེབས་དེ་ཕུལ་ཤོག་དེ་རང་ལྡོག་གྱོང་རེད་པས། ཕན་ཐོགས་ཡོད་མ་རེད་པས་ཟེར་གྱི་འདུག་ན། ཕན་ཐོགས་མེད་པ་མ་རེད་ཤེས་པ་ད། ད་ཁོ་བ་ཕྱུགས་ཀྱི་ལུས་ཀྱི་གཟུགས་ཤིག་ལེན་པ་ཆ་བཞག་ན། ནོར་གྱི་གཟུགས་ཤིག་ལེན་པ་ཆ་བཞག་ན། ལུང་པ་རྩྭ་ཁ་ཡག་ས། ཆུ་འཛོམས་ས། སྦྱིན་བདག་བྱམས་ས་ཡག་ས། དེ་འདྲས་ཅིག་གི་ནང་ལ་ཕར་སྐྱེས་འགྲོ་གི་རེད་ཤེས། མི་ལུས་ཐོབ་ཀྱི་མ་རེད་གསུངས་པ་རེད། ད་ང་ཚོ་བསམ་བློ་གཏོང་དགོས་ཤེས་སོང་ང་། ང་ཚོ་ག་དུས་སྨོན་ལམ་བརྒྱབ་ནས་ལས། 抖音。